ད་ཁ་ཤས་ཀྱིས་གདོན་འདྲེ་སྐད་ཆ་བཤད་པ་དང་ལམ་སང་ལྷ་དང་འདྲེ་ཟེར་ནས་ཁ་གྲགས་པ་དང་ཧ་དེ་ཚོ་རྨོངས་དད་རེད་ལབ་ཀྱི་འདུག་ཨ་ནི་ཡང་གྲོང་གསེབ་པ་ཁ་ཤས་ནི་ཏོག་ཙམ་ན་བ་དང་ལམ་སང་གདོན་འདྲེ་བྱས་རེད། ཨ་ནི་ལྷ་རྩ་ལ་འགྲོ་གི་རེད། མོ་རྒྱག་གི་རེད། ཞབས་བརྟན་བྱེད་ཨེམ་ཆི་རྩ་ལ་ཞེ་དྲག་འགྲོ་རོགས་བྱེད་ཀྱི་མ་རེད། གྲོང་གསེབ་ཁ་ཤས་དེ་འདྲ་ཡོད་རེད། བྱས་ཙང་ད་ངས་བྱས་ན་དེ་ལམ་སང་རྒྱུ་མཚན་ཅིག་མ་མཐོང་བར་དུ་ལམ་སང་གདོན་འདྲེ་སྐད་ཆ་བཤད་པ་དང་རྨོངས་དད་རེད་ལབ་ཡ་དེ་ཡང་རྨོངས་དད་རེད་བསམ་དྲན་པ་རེད། ཡང་ལམ་སང་ཅིག་བྱེད་ཚད་ཚང་མ་ལོ་འདི་རེད་ཟེར་ཡ་དེ། འདི་བྱེད་དུས་ཙམ་ནས་སོ་སོ་རང་གིས་ད་ཤེས་དགོས་ཀྱི་འདུག་བརྟག་དཔྱད་བྱེད་ཐུབ་ན་ཡག་པོ་ཡོད་ས་རེད་བསམ་དེ་དྲན་སོང་། ད་རེད། ད་སྒྲུང་འདྲ་བོ་བྱས་ནས་བཤད་བཤད་ནས་སྐྱོན་སྲིད་དུ་མི་འདུག་རེད་བ། ད་ཏེས་ད་གུང་སེང་དང་སྦྲགས་ནས་ཞེ་དྲག་བཤད་དགོས་ཡ་ཡིན་གཅིག་མིན་གཅིག་བཤད་དགོས་ཡ་ད་མི་འདུག་ཁ་ཤས་ཤིག་འདུག་ད་བརྟག་དཔྱད་བྱེད་ཡ་བསམ་བློ་དེ་སླེབས་ཚར་བའི་རྗེས་ལ་ཚར་གཅིག་གི་དེ། ང་ཤག་ཆུང་ཆུང་ཅིག་ལ་བསྡད་ཡོད། སྐུ་ཞབས་མང་ཆེ་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་ཞུས་ནས་ཕལ་ཆེར་འགྲོ་ཚར། ང་ཁ་འདོན་བྱས་ཏེ་ཤག་ཕར་ཕྱོགས་དེ་ནང་ལོགས་ལ་སྐད་ཅིག་རྒྱག་གི་འདུག་མི་ཡོད་མ་རེད། སྐད་ཅིག་དང་པོ་ཚ་སིང་འདྲ་བོ་བྱས་སོང་། ཏོག་ཙམ་ཞེད་སོང་། ལམ་སང་བསམ་བློ་འཁོར་སོང་། ད་བརྟག་དཔྱད་ཡག་པོ་ཞིག་བྱེད་དགོས་བསམ་སོང་། རེད་ཡིན་ན། ག་རེ་རེད་ཟེར་ན། གདོན་འདྲེ་གི་གནོད་རེད་ཟེར་ཞིབ་ཞིབ་བཤད་མཁན་མི་འདུག་ཏེས་ཏེས་ན་རེད་ཟེར་དེ་འདྲ་ཅིག་མ་གཏོགས་རྟགས་གཟིགས་དེ་འདྲ་ཡིན་ན་དཔེ་སྡུག་ཅག་ཡོད་རེད་བ། ད་དེ་ད་དེ་རིང་ངས་མགྱོགས་པོ་མགྱོགས་པོ་ཁ་འདོན་འདི་ཚར་ནས་ཕར་འགྲོ་ཅིག་གལ་སྲིད་ཅིག་ནག་རྡོག་རྡོག་ཅིག་མཐོང་སོང་ན་ལག་པ་འཇུས་གང་བྱེད་ད་གསལ་པོ་ཅིག་ཕར་ར་འཕྲོད་པ་འཁྲུལ་སྣང་རེད་འདུག་དངོས་གནས་རེད་ར་འཕྲོད་པ་བྱེད་པ་འདྲ་གཞུག་གུ་འགྲོ་དུས་ཙམ་ནས་ག་གེ་མི་འདུག་འདི་དྲན་པ་དང་ཞེད་སྣང་ཚ་བ་བརླག་སོང་། ཕར་འགྲོ་ནས་ག་གེ་མི་འདུག་ཡང་ཚར་གཅིག་ལ་ནི་འདི་བྱས་སོང་། དགོང་དག་ཕྱི་པོ་གཅིག་བར་དུ་སློབ་སྦྱོང་བྱས་ནས་དེ་དཔེ་ཆ་སྐྱོར་ཐང་ཆད་ཡིན་ཟེར་བལྟས། ད་གཅིག་བྱེད་ཀྱི་འདུག་ཨ་ནི་མར་ཉལ་ཡིན་པས། གཉིད་ཁུག་རོགས་བྱས་པ་དང་གཟར་པ་ཞུ་གི་འདུག་ཟེར། རྦད་དེ་སླེབས་ཀྱི་མི་འདུག་འདི་བར་དུ་སླེབས་ཀྱི་འདུག་ང་ཚོ་སྐད་ཅིག་ཡོད་རེད་བ་ཤུགས་ཆེ་འདི་གོ་གི་འདུག་ཟེར་ནས་སླེབས་ཀྱི་འདུག་ཡང་གཉིད་ཚད། ཡང་གཉིད་ཁུག་རོགས་བྱས། ཡང་ཅིག་གཉིད་ཚད། དཔེ་ལྕགས་སྲིན་པོ་བཟོས་སོང་དེ། ཨ་ནི་ད་ག་རེ་ཡིན་ནའང་ཟེར་ཨ་ནི་ཡར་ཙོག་ཙོག་བྱས་ནས་བསྡད། ཨ་ནི་ཁ་འདོན་ཏོག་ཙམ་བྱས་གཅིག་བྱས་ན་གདོན་འདྲེ་ཟེར་ཡས་དེ་མེད་འགྲོ་བ་དྲན་སོང་། ཨ་ནི་ཁ་འདོན་ཏོག་ཙམ་བྱས་ཤུལ་ལ་ཉལ་ནས་རྨི་ལམ་ནང་ལ་རྨི་ལམ་འཚུབ་པོ་ཅིག་བཏང་སོང་། དེ་མ་གཏོགས་སྐད་མི་འདུག་ད་ཡིན་ན་ངས་གདོན་འདྲེ་ཡིན་པ་ད་ལམ་སང་ཁས་ལེན་ཡིན་འགྲོ་གི་མ་རེད། ད་གསལ་པོ་ཧ་གོ་བ་མ་རེད། ད་ཕལ་ཆེར་དེ་ང་རང་གི་གཟུགས་པོ་གི་ཚོར་བ་མྱོང་སྟངས་དེ་ལ་དུ་ལྟ་ན་ཐང་ཆད། རླུང་བྱས། ཚ་བ་ཏོག་ཙམ་ཡོད་པ་བྱས། ཁྲག་བྱས་དེ་འདྲའི་ཁ་ཐུག་ལ་ཨ་ནི་འཁྲུལ་གི་མེད་འགྲོ། འཁྲུལ་སྣང་སྐྱེས་མེད་འགྲོ། ད་ངེད་ཀྱི་ཐག་གཅོད་དེ་འདི་འདྲ་ཞིག་བྱས་རེད། ཨ་ནི་ཞོར་ལ་ངའི་རོགས་པ་ཅིག་སྐུ་ཞབས་ཅིག་གཤག་བཅོས་བྱས་ནས་སྨན་ཁང་ལ་ཉལ་ག་ཕྱིན། གཤག་བཅོས་བྱས་ནས་ད་དེའི་དགོང་དག་དེ་ལ་མཚན་ལ་ཆུ་ཚོད་ཕལ་ཆེར་12དང་ཕྱེད་ཀ་ཙམ་ལ་རེད། ང་དང་རོགས་པ་ཅིག་སྐད་རྒྱག་ཨོ་ཨོ་ཟེར། ག་རེ་འདུག་ལབ་པས། ཨོ་གདོན་འདྲེ་ཞིག་ཡོད་ས་རེད་ས། ག་རེ་བྱས་ཟེར། གཉིད་ཁུག་རོགས་བྱས་ཏེ་གཟར་པ་ཞིག་འདུག་ས། ཨ་ནི་དེ་ལ་དུས་ཚོད་ནས་ཡ་འདི་གདོན་འདྲེ་འདི་ངས་ཧ་གོ་གི་ཡོད་ལབ་ཡིན། ལམ་སང་རྒྱུག་ཕྱིན། མར་རྒྱུག་ཕྱིན་ཟ་ཁང་རྩད་གཅོད་བྱས་ཟ་ཁང་སྒོ་རྒྱབ་རོགས་བྱེད་ཀྱི་འདུག་ཨ་ནི་སྐུ་མཁྱེན་ད་སུབ་འདྲ་ཅིག་ཡོད་ན་ཅིག་སྤྲད་རོགས་བྱེད་ལབ། སུབ་བསྐོལ་ནས་སྤྲད་སོང་ཁོ་ཡིན། སུབ་འཁྱེར་ཡོང་ཨ་ནི་སྤྲད། གདོན་འདྲེ་མི་འདུག་ཅམ་དེ་ནས་གཉིད་ཁུག་གཟར་པ་ཞུ་མཁན་ཅིག་ལས་མི་འདུག་བྱས་ཙང་ད་མཚམས་མཚམས་ལ་དེ་འདྲའི་གི་འཁྲུལ་སྣང་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། འཁྲུལ་སྣང་དེ་འདྲ་ཡོང་གི་ཡོད་པ་དེ་ཁ་ཤས་ར་འཕྲོད་ཡོང་དུས་ཙ་ནས་འོ་ད་འདི་ཚང་མ་གདོན་འདྲེ་སྐད་ཆ་བཤད་བསྡད་ཚང་མ་འཁྲུལ་སྣང་རེད་ལབ་ཀྱི་འདུག་དེ་ཡང་ད་གིན་ཁ་སང་སྔོན་མ་ལབ་པ་ནང་བཞིན་མི་གཅིག་ཡག་པོ་མཐོང་ཁ་ཤས་ཤིག་ཡག་པོ་མཐོང་ན་ལམ་སང་མི་ཚང་མ་ཡག་པོ་རེད་ལབ་པ་ནང་བཞིན་ཆ་རོགས་བྱེད་ཀྱི་འདུག་ལམ་སང་ལབ་ཐུབ་ཡ་མི་འདུག་འོ་དེ་འདྲའི་ཁ་ཤས་ཤིག་བྱུང་སོང་། ཚར་གཅིག་ཡང་རྨི་ལམ་ནང་ལོགས་ལ་གཅིག་ལག་པ་འདུག་སེ་འཇུས་སླེབས་སོང་། རྨི་ལམ་ནང་ལོགས་ལ་གྲོང་ཁྱེར་གཅིག་ནང་འགྲོ་བསྡད་ཤག་ལག་པ་འདུག་སེ་འཇུས་སོང་། རྐུན་མ་སླེབས་སོང་དྲན་སོང་། གཉིད་ཚད་སོང་། གཉིད་ཚད་དུས་ཁང་པ་ནང་འདུག་རང་འཇགས་འཇུས་བསྡད་ཤག་ཨ་ནི་ཞེད་སོང་། གདོན་འདྲེའི་སྣང་བ་ཤར། ཨ་ལས་སྐད་རྒྱག་དེ་ད་གསལ་པོ་ཧ་གོ་མ་སོང་། གཞུག་གུ་བྱེད་དུས་དེའི་འཁྲུལ་སྣང་རེད་ཤག་འཁྲུལ་སྣང་ཡིན་པ་དེ་ད་གཞན་དག་ཅིག་ལ་བལྟས་ནས་ཨ་ནི་ཧ་གོ་སོང་། ད་གང་ལྟར་གདོན་འདྲེའི་སྐད་ཆ་མ་ཡིན་པ་ཅིག་འཁྲུལ་སྣང་དེ་འདྲའི་ཡོད་ས་རེད། དེ་ནང་བཞིན་སྐུ་ཞབས་ངས་ངོ་ཤེས་པ་ཅིག་ཡོད། དགོང་དག་ཉལ་ཚར་དུས་མནམ་ཡོང་གི་འདུག་ཟེར། ནག་པོ་ཅིག་འདུག་སླེབས་མནམ། ཨ་ནི་ཁྱོན་ནས་དེ་བྱེད་མ་ཐུབ། དེ་ནས་ཁོས་ད་ཐ་མ་ཐབས་ཤེས་ག་རེ་བྱས་རེད་ཟེར་ན་མ་ཉལ་གོང་ལ་ལུས་རྩལ་རྩེ། ཨ་ནི་མནམ་གི་མི་འདུག་ཟེར། ལུས་རྩལ་ཉི་མ་གཅིག་ཆད་ན་ལམ་སང་མནམ་ཡོང་གི་འདུག་ཟེར། དེ་བྱས་དུས་དེ་གདོན་འདྲེ་རྐྱང་རྐྱང་སྐད་ཆ་རེད་མི་འདུག་ཁོ་གཅིག་ཕལ་ཆེར་འཁྲུལ་སྣང་ཡིན་པ་འདྲ་བོ་ཞིག་འདུག་དེ་རེད། བྱས་ཙང་ཁ་ཤས་འཁྲུལ་སྣང་ཡིན་ས་རེད། གདོན་འདྲེ་སྐད་ཆ་ཡིན་ས་མ་རེད། ད་ཡང་གདོན་འདྲེ་ཁྱོན་ནས་ཡོད་མ་རེད་སྐད་ཆ་དེ་ད་ལབ་མ་ཐུབ་པའི་གནས་ཚུལ་ཅིག་ག་འདྲས་ཆགས་པ་རེད་ཟེར་ན། ཨ་ནི་དེ་འདྲས་རེད། ངེད་ཀྱི་དེ་སྐྱེས་ས་ ང་ཚོའི་གི་ལུང་པ་ནང་ལོགས་ལ་བོད་སྐད་གཙང་མ་རྒྱག་གི་མ་རེད། ཚིག་རེ་རེ་ཙམ་བོད་སྐད་ཡོད་རེད། ལུང་པ་ཕལ་ཆེར་མི་ཁྲི་གཅིག་ཙམ་ཡོད་ཀྱི་རེད། སྐད་ཁོ་རང་ཡུལ་སྐད་ལོགས་ཀ་ཡོད་རེད་དཔེ་དེ་ཁོ་རང་། དེ་བྱས་ད་དེང་སང་ལོ་གཞོན་པ་མང་ཆེ་ད་ནེ་པ་ལི་སྐད་རྒྱབ་བསྡད་ཀྱི་རེད། དེ་བྱེད་དུས་ཙང་ནས་ཨ་ནི་ངའི་པཱ་ལགས་ད་བོད་པ་ངོ་ཤེས་པ་དེ་འདྲ་མཉམ་དུ་སྐད་ཆ་བཤད་ནས་ཏོག་ཙམ་ཏོག་ཙམ་ཤེས་ཀྱི་རེད། བོད་སྐད་ཏོག་ཙམ་ག་པར་འགྲོ་གི་ལབ་ཡ་འདྲ་བོ་དང་དེ་ཏོག་ཙམ་ཏོག་ཙམ་ཤེས་ཀྱི་རེད། ཡིན་ནའི་གདངས་འདི་བོད་པའི་གདངས་ཡོད་མ་རེད། བྱས་ང་གུང་སེང་ཅིག་འགྲོ། གུང་སེང་ཞིག་འགྲོ་ནས་ད། གུང་སེང་འགྲོ་བའི་སྐབས་ལ་ད་ཁོ་ཚོའི་མཉམ་དུ་ཡུལ་སྐད་རྒྱག་དགོས་རེད། ལོ་གཞོན་པ་དེ་ཚོའི་མཉམ་དུ་ནེ་པ་ལི་སྐད་རྒྱག་དགོས་རེད། ད་བོད་སྐད་བེད་སྤྱོད་ཞེ་དྲག་མི་འདུག་ཨ། ཚར་གཅིག་པཱ་ལགས་ཨ་མ་ལགས་ཡོད་ས་ལ་མཉམ་དུ་ཕྱིན་ཡིན། བསྡད་བསྡད་དུས་ངའི་ཅོ་ཅོ་དང་མི་ཁ་ཤས་ཅིག་ཨ་ནི་ཐུག་ག་སླེབས་སོང་པཱ་ལགས་ཨ་མ་ལགས། དེ་འདྲ་ཅིག་ལ་ཨ་ཅག་ཅིག་གདོང་པ་ཚང་མ་དམར་པོ་ཆགས། ཨ་ནི་དཔེ་ཅིག་བྱེད་ཀྱི་འདུག་མ་བདེ་བ་ཞེ་པོ་ཅིག་འོ་ད་ཉི་མ་ལ་བསྡད་བྱས་ང་ཚོ་ཕྱི་ལོགས་ལ་བསྡད་ཡོད་རེད་བ། ཁྲག་རྒྱས་ཡིན་ས་རེད་ཟེར་ནས་ཡར་བཀྱག་ནང་ལོགས་ལ་བཞག་ཁང་པ་ནང་ལོགས་ལ། ངའི་པཱ་ལགས་རྩ་ཏོག་ཙམ་ལྟ་ཤེས་ཀྱི་རེད། རྩ་འདུག་ལྟ་བ་དང་། ཟེར་པཱ་ལགས་འོ་རང་ཨ་ཅག་དེ་ག་ལེ་ལ་དྲག་ན་ཚ་དེ་པཱ་ལགས་སླེབས་པ་ནང་བཞིན་སྐད་སྒྲ་དེ་འདྲ་བྱེད་ཀྱི་འདུག་ཨ་ནི་ད་ང་ཚོའི་ལུང་པའི་མི་དེ་ཚོ་གདོན་འདྲེ་ལ་ཡིད་ཆེས་བྱེད་མཁན་ཡིན་ཙང་། ཨ་ནི་ཅོ་ཅོ་གིས་ཨོ་གདོན་འདྲེ་འཛུལ་ཤག་གདོན་འདྲེ་འཛུལ་ཤག་ཟེར། གདོན་འདྲེ་འཛུལ་ཤག་ལབ་དུས་དེ་འཇུ་དགོས་རེད་ཟེར་སྐད་ཆ་བཤད་ཤག་ལག་པ་དེ་འཇུས་ལབ་དུས་ལག་པ་འཇུ་ག་འགྲོ། དེ་འཇུ་ག་འགྲོ། དེ་འཇུས་ན་ཨ་ནི་གདོན་འདྲེ་སུ་ཡིན་ལབ་ཀྱི་རེད། དེ་འདྲ་སྐད་ཆ་ཅིག་ཡོད་ས་རེད། དེ་འཇུས་ལབ་ནས་འཇུ་ག་འགྲོ་དུས་ཙང་ནས་བོད་སྐད་གཙང་མ་ཞེ་པོ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར། དེ་རླུང་ལངས་བྱས་རྦད་དེ་ཁོ་རང་ངར་ཏོ་ཁ་པོ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར། དེ་ལ་གོ་བ་དང་ང་ནི་སྐྱིད་སང་སང་འདྲ་བྱས་སོང་། ང་ཚོ་དེའི་ཐོག་བོད་པ་ཁྱོན་ནས་མེད་ས་ལ་སླེབས་དུས་ཙང་ནས་བོད་པ་ཅིག་ཐུག་ན་བོད་སྐད་སྐད་ཆ་དེ་གོ་ནས་ཅིག་སྐྱིད་པོ་ཡོང་གི་འདུག་འོ་དེ་བཟོ་འདྲ་བོ་ཆགས་བྱས་ང་བོད་སྐད་མ་རྒྱག་ནས་རྒྱུན་རིང་པོ་ཕྱིན། དེ་རིང་ཁོས་བོད་སྐད་གཙང་མ་ཞེ་པོ་ཅིག་རྒྱག་ཡོང་དུས་ང་དཔེ་སྐྱིད་པོ་ཞེ་པོ་ཆགས་སོང་། དེ་ཆགས་ཡིན་ཙང་ཨ་ནི་ལམ་སང་ཁོའི་ལག་པ་ནས་འཇུས། ཨ་ནི་ཁྱེད་རང་སུ་ཡིན་པ། དེ་ག་རེ་བྱས་ནས་ཡོང་ཡིན། ཨ་ནི་ང་ཚོ་མངོན་ཤེས་མེད། ཁྱེད་རང་གལ་སྲིད་ཁྱེད་རང་གིས་ལས་ཀ་བྱེད་དགོས་ཡ་དེ་འདྲའི་ཁྱེད་རང་ལ་དགོས་ཡ་དེ་འདྲའི་ལབ་ན་ཁྱེད་རང་གསུངས་དང་། ང་ཚོ་ཐུབ་ཡས་ཅིག་ཡིན་ན་ཏན་ཏན་རོགས་པ་བྱེད་ཀྱི་ཡིན་ལབ། ཟེར་དབུགས་རིང་པོ་ཅིག་སླེབས། དེ་ནས་ང་གཉིས་ལྷོད་ལྷོད་ཟེར་ཏེ་སྐད་ཆ་བཤད་ཡ་རེད་ད། མི་གཉིས་སྐད་ཆ་བཤད་པ་ནང་བཞིན། ང་མ་གཞི་དེ་ནས་ཚུར་ཡོང་དགོས་ཡ་ཟེར་ད་གལ་མེད། ཁོ་ཚོ་ད་གིན་མ་ཎི་བགྲང་ས་ནས་ཚུར་ཡོང་གི་འདུག་ང་ཡི་མཉམ་དུ་སླེབས་བཞག་ཡིན། ཨ་ནི་ལུང་པ་པི་སང་ཟེར་ཡ་ལུང་པ་ཅིག་ཡོད་རེད། འདི་གི་དགོན་པ་གི་སྲུང་མ་ཡིན། ཨོ་དེ་འདྲ་བྱས་ནས་ང་གཉིས་ལྷོད་ལྷོད་བྱས་ནས་བོད་སྐད་རྒྱག་ནས་སྐད་ཆ་བཤད་དེ། སྲུང་མ་རེད་ལབ་པ་དང་ཡང་ཨ་མ་ཁོང་ཚོས་ཡང་རྩ་ཆེན་པོ་བརྩི་གི་འདུག་ཡ། ཨ་ནི་ཅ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 ི་རེད་ག་རེ་གཉིས་གཉིས་ག་རེ་ཟེར་ད་ལུང་འདྲེན་མང་པོ་ཞུ་གི་འདུག་ང་ད་འདི་གནས་ཚུལ་འདི་གི་ཐོག་ནས་ད་མི་མ་ཡིན་པ་གཞན་དག་ཅིག་འཛུལ་སོང་བསམ་པ་མ་གཏོགས་ལུང་འདྲེན་ལ་ད་ཡིད་ཆེས་གང་ཡང་མེད། གང་བྱས་ད་འདུག་བྱས་ནས་ཁོང་ཚོས་ལུང་འདྲེན་མང་པོ་བཤད། ངས་སྐད་སྒྱུར་རྒྱག་ནས་སྐད་སྒྱུར་བྱས་བྱས་སྐད་ཆ་མང་པོ་བཤད་རེད། གཞུག་གུ་ཁོང་ཚོས་ང་རྒྱུན་དུ་ན་བསྡད་ཀྱི་ཡིན་ཙང་ཨ་མ་ཁོང་ཚོས་ང་ད་སྐད་ཆ་དྲི་འདོད་མེད། དྲི་དགོས་རེད་ཟེར། ཨུ་ཚུགས་རྒྱག་ནས་ན་བསྡད་ཀྱི་འདུག་ག་རེ་རེད་ཟེར། ཨ་ནི་ལས་ནད་རེད་ཟེར། ཨ་ནི་ཞབས་བརྟན་དེ་འདྲའི་ཕབ་སོང་། དེ་ནང་ལ་ཅིག་ལན་ཆགས་བཏང་དགོས་རེད་ཟེར། ལན་ཆགས་ཟེར་ཅིག་གོ་མྱོང་ཤག་ཡིན་ནའི་ཧ་གོ་མེད། ངས་ཁོ་ལ་ལན་ཆགས་བཏང་ཟེར་ན་ག་རེ་ཡོད་རེད་ག་རེ་རེད་ཟེར་ལབ་ཡིན། བླ་མ་ལ་དྲིས་ཟེར་ཡ། ཁོ་ཡང་རྒན་པ་ཚ་བོ་འདུག་ལབ་རོགས་བྱེད་ཀྱི་མི་འདུག་བླ་མ་དེ་ཚོ་ལ་སྐད་ཆ་དྲིས་ཤོག་ཟེར། ལན་ཆགས་བཏང་ཟེར་ན་ག་རེ་རེད་ཟེར། བྱས་ཙང་དེ་ཚོའི་གི་ཐོག་ནས་དེ་ནས་ཨ་ནི་ཏོག་ཙམ་ཡིད་ཆེས་སླེབས་སོང་། ཁ་སང་དེ་པཱ་ལགས་ཕྱོགས་གཅིག་ནས་བོད་སྐད་གཙང་མ་ཤེས་ཀྱི་ཡོད་མ་རེད། ཨ་ནི་ངས་ང་དེ་འདྲ་ཞིབ་འཇུག་བྱེད་ཀྱི་ཡོད་པ་ཁོང་ཚོ་ལ་ལབ་ཡོད་མ་རེད། ང་ཡིད་ཆེས་སྐྱེ་ཡའི་དོན་དག་ལ་ཁོང་ཚོས་འཁྲབ་དགོས་ཡ་གང་ཡང་ཡོད་མ་རེད་རོ། གནས་ཚུལ་མང་པོ་ཅིག་གི་ཐོག་ནས་ཨའོ་གཅིག་ཡོད་ས་རེད་བསམ་པ་ཅིག་ད་དེ་དངོས་སུ་ཡོད་པ་ཡིན་ན་ཨ་ལས་དང་པོ་དེ་ཁོ་རང་གདོན་འདྲེ་རྩ་ཆེན་པོ་ཡིན་ལྷ་རྩ་ཆེན་པོ་ཡིན་ན་ཡིན་མེད་ན་མེད་ཁྱད་གང་ཡང་མི་འདུག་སྟེ། ཡིན་ནའི་ཀླད་པ་དེ་རེད་བ། ཀླད་པ་མ་ཡིན་པའི་ཤེས་པ་ཅིག་ཤེས་པ་གཞན་དག་ཅིག་གིས་ཁོའི་ཀླད་པ་བེད་སྤྱོད་བྱས་འོང་རོགས་ད་ཚུར། དེ་བྱེད་ཡོང་དུས་ཙ་ནས་ད་ཀླད་པ་ལས་ལོགས་སུ་ཤེས་པ་ཟེར་ཅིག་ཡོད་པ་དེ་གསལ་པོ་ཆགས་ཀྱི་འདུག་གལ་སྲིད་ཡོད་པ་ཡིན་ན། དེ་ནས་ཨ་ནི་གདོན་འདྲེ་ལ་བརྟག་དཔྱད་བྱས་ན་གྲུབ་འབྲས་ཐོན་ཡའི་རེ་བ་ཡོད་པ་དེ་ཏོག་ཙམ་ཨ་ནི་ཡིད་ཆེས་རེ་བ་ཆེ་རུ་ཕྱིན་སོང་། དེ་ནས་ནེ་པ་ལི་གི་ཅིག་ཨ་ཅག་ཞིག་ཡོད་རེད་ཟེར། གདོན་འདྲེ་དང་ལྷ་དང་འདྲ་མི་འདྲ་འཛུལ་བསྡད་མཁན་ཅིག་ད་དེའི་རྩ་ལ་ཨ་ནི་འགྲོ་རེད་ད། ཚར་མང་པོ་འགྲོ་རེད། པེ་ཤ་ཡི་ཏོག་ཙམ་སྤྲད་དགོས་འདུག་ཨ་ནི་སྤྲད་བྱས་ད། མཚམས་མཚམས་ལ་སེར་སྣ་སྐྱེ་གི་འདུག་ཡང་བསམ་བློ་བཏང་དུས་དེའི་རྐྱེན་བྱས་པའི་སྐྱེ་བ་སྔ་ཕྱི་ཡོད་མེད་དེ། ནུས་པ་ཞིག་ཐོན་ན་པེ་ཤ་ད་གང་ཡང་མ་རེད་བ། གང་བྱས་ད་འགྲོ་རེད། འགྲོ་ནས་མཚམས་མཚམས་ལ་ནེ་པ་ལི་ལྷ་དེ་འདྲ་འཛུལ་གི་འདུག་ཨ་ནི་ནེ་པ་ལི་སྐད་ཆ་བཤད་ནས་དེ་འདྲ་ཡོང་གི་འདུག་ད། མཚམས་མཚམས་ལ་ཡང་བོད་པའི་ལྷ་དེ་འདྲ་འཛུལ་གི་འདུག་བོད་སྐད། ཁོ་རང་ད་100%ཐམ་པ་ད་ང་ཚོས་ཡིད་ད་ཆེས་ཀྱི་མ་རེད་དེ། ཁོ་རང་ལབ་ཡ་བྱས་ན་བོད་སྐད་ཤེས་ཀྱི་མེད་ཟེར་གི་འདུག་ནེ་པ་ལི་རང་རེད་ཟེར་བས། ཨ་ནི་བོད་སྐད་ཤེས་ཀྱི་མེད་ལབ་ཀྱི་འདུག་ཡིན་ནའི་ཁོ་རང་མི་རིགས་འདི་ཏ་མང་མི་རིགས་རེད་ཤག་ ད་མ་མི་རིགས་ཡིན་ན་ཁ་ཤས་ཁ་ཤས་བོད་སྐད་ཏོག་ཙམ་འབྲེལ་བ་ཡོད་པའི་བཟོ་འདྲ་བ་ཞིག་ད་ཡོད་རེད། ད་གང་ལྟར་ཡང་བོད་སྐད་དེ་རྦད་དེ་མི་འདྲ་བ་ཞིག་རྒྱག་གི་འདུག་ཚར་གཅིག་བུ་བུ་གཅིག་བཙུན་ནས་བུ་གི་སྐད་དེ་མི་འདྲ་བ་ཞིག་རྒྱག་གི་འདུག་ད་དེ་འདྲས་བྱས་ནས་ཕ་གིར་ཚར་ཁ་ཤས་འགྲོ་ཡིན། འགྲོ་ཡི་ཁ་ཐུག་དེ་ལ་ཅིག་ཏན་ཏན་ཡོད་ས་རེད་བསམ་པ་ཅིག་ཚོར་བ་ཅིག་དྲན་ཐུབ་ཀྱི་འདུག་ཡིན་ནའི་དེ་གིས་ང་རང་ཚོར་སྣང་ཙམ་མ་གཏོགས་ཁུངས་སྐྱེལ་བྱེད་ཐུབ་མ་རེད། ཁྲིམས་ལ་གཏུགས་པ་ཡིན་ན་ད་ཁུངས་སྐྱེལ་ཕན་ཐོགས་ཡ་ཡོད་མ་རེད། ད་དེ་ད་ག་རེ་བྱེད་དགོས་ཡིན་ན། དེ་ནས་ནི་དེ་བྱས་ནས་ནི་རྒན་རྒྱ་མཚོ་ལགས་གུང་སེང་ཕེབས་སོང་། ཕ་ཡུལ་ལ་མཚན་ཉིད་གྲྭ་ཚང་རྒན་རྒྱ་མཚོ་ལགས། རྒན་ལ་སྐད་ཆ་བཤད་བྱས། ངས་འདི་ཞིབ་འཇུག་བྱེད་ཀྱི་ཡོད། ང་རང་གིས་ད་ཡིད་ཆེས་རེ་ཆགས་ཀྱི་འདུག་ཡིན་ནའི་འདི་ཁུངས་སྐྱེལ་གསལ་པོ་ཆགས་ཀྱི་མི་འདུག་ད་ཁུངས་སྐྱེལ་གསལ་པོ་རག་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་གྲོས་བསྡུར་བྱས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 ། ད་མ་རེད་ད། འདི་བྱེད་དགོས། འཕྲིན་བཅོལ་བཏང་བྱས་བོད་པའི་ལྷ་ཅིག་ལ། ཨ་ནི་སང་ཉིན་ཨ་ཅག་འདི་རྩ་ལ་ཡོང་རོགས་ཅིག་ལབ་དགོས། ཤག་ནང་ལོགས་ལ། ཁང་པ་ནང་ལོགས་ནས། འདི་ལྷ་འདི་ཏག་ཏག་སང་ཉིན་སླེབས་སོང་ན། ཨ་ནི་ཁུངས་སྐྱེལ་གསལ་པོ་ཆགས་འགྲོ་རེད། འདི་བྱས་རེད། ཨ་ནི་ད་འཕྲིན་བཅོལ་ག་རེ་བཏང་ག་ཟེར་དུས། རྒན་ཡག་པོ་ཤེས་ཀྱི་མི་འདུག་ང་ཡང་ཡག་པོ་ཤེས་ཀྱི་མི་འདུག་ཨ་ནི་དེ་བ་ཅིག་ཚད་ཡིན་པའི་ཁ་འདོན་འབྲུག་པ་བཀའ་བརྒྱུད་ཀྱི་དཔེ་ཆ་ཅིག་རག་སོང་། འོ་དེ་ནང་ལོགས་ལ་ཨ་ནི་ཚེ་རིང་མ་གི་འཕྲིན་བཅོལ་འདུག་ཚེ་རིང་མཆེད་ལྔ་གི། ཨ་ནི་བྱ་བཏང་ཅིག་བསྐོས། ཨ་ནི་རྒན་ང་གཉིས་ཀ་ཞབས་བརྟན་ཡག་པོ་ཤེས་ཀྱི་མི་འདུག་ད་གང་བྱས་ད་བྱ་བཏང་ཅིག་བསྐོས། ཨ་ནི་འཕྲིན་བཅོལ་བཏང་། ལྷག་པར་དུ་ཚེ་རིང་མ་ལ་ང་ཚོའི་སྐྱེ་བ་སྔ་ཕྱི་བརྟག་དཔྱད་བྱེད་ཡའི་ཆེད་དུ་དེ་དཔེ་དོན་དག་ཆེན་པོ་ཡིན། སང་ཉིན་ཡིན་གཅིག་མིན་གཅིག་ཁྱེད་རང་ཕ་གིར་ནེ་པ་ལི་ཨ་ཅག་འདི་རྩ་ལ་ཡོང་རོགས་གྱིས་ལབ་ནས་ད་ཁ་ནས་ལབ། རྒན་ང་གཉིས་གཅིག་པུ་རེད། ད་བར་སྣང་སྟོང་པ་ལ་ལབ་དེ་རུ། ཨ་ནི་འཕྲིན་བཅོལ་དེ་ཚར་གསུམ་བཏང་ཚེ་རིང་མ་ལ། དེ་ནས་སང་ཉིན་ཆུ་ཚོད་9་པ་ཙམ་ལ་ཐོན་རེད་ཨ་ཅག་འདི་རྩ་ལ། ཐོན་ཡ་གི་སླེབས་ནས་ཨ་ནི་མར་ཇ་འདྲ་བོ་ཞིག་སྤྲད་རེད་པས། དེ་འདྲ་བཞིན་བལྟས་བསྡད། དེ་འདྲའི་ཅིག་ལ་ཨ་ནི་ཅིག་འཛུལ་སོང་། ཨ་ནི་ཕྱག་རྒྱ་འདྲ་བོ་བྱས་ཅིག་བྱེད་ཀྱི་འདུག་ཨ་ནི་དེ་ནས་འཛུལ་ནས་ཨ་ནི་ངས་ཁྱེད་རང་སུ་ཡིན་པ་ལབ། ཚེ་རིང་མ་ཡིན་ཟེར། ཚེ་རིང་མ་ཟེར། ད་ཚེ་རིང་མ་སླེབས་པའི་སྐད་ཆ་རེད་ད། ཨ་ནི་སྐད་དེ་ཁ་སང་སྔོན་མ་སྐད་རྒྱབ་ཕྱོགས་དེ་དང་འདྲ་གི་མི་འདུག་སྐད་ལོགས་ཀ་ཅིག་རྒྱག་གི་འདུག་བལྟས་ཚེ། ད་སྡུག་ཤོས་དེ་ག་རེ་ཟེར་ན་ང་ཚོ་དེ་ཞིབ་འཇུག་བྱས་ཏེ་དེ་ཞེ་དྲག་དེ་ག་རེ་ཟེར་བ་འདང་གི་མི་འདུག་གཞན་དེ་རི་ཀོར་ཌིང་བྱས་ཨ་ནི་དེ་ལུང་པ་ག་བ་གི་སྐད་རེད་ལྟ་ཡ་ཡོད་རེད་བ། སྐད་དེ་80%་ཙམ་མ་གཏོགས་གོ་གི་མི་འདུག་ཏོག་ཙམ་སྐད་མཁྲེགས་པོ་ཞིག་འདུག་ཕལ་ཆེར་སྟོད་ཕྱོགས་ཀྱི་སྐད་མིན་འགྲོ་བསམ་དྲན་གྱི་འདུག་གང་བྱས། ཨ་ནི་སྐད་ཆ་དེ་འདྲ་བཤད་ནི་དེ་འདྲའི་ད་དེ་འདྲའི་སྐད་ཆ་དེ་འདྲ་མང་ག་ཚོད་བཤད་རེད། འོ་དེ་འདྲའི་གནས་ཚུལ་བྱུང་སོང་། བྱས་ཙང་ད་དེ་ཨ་ནི་ག་འདྲས་ལབ་དགོས་རེད་ད། ནེ་པ་ལི་ཨ་ཅག་དེ་གིས་ནི་ཧ་གོ་ཡོད་མ་རེད། ང་ཚོ་ཁང་པ་ནང་ལོགས་ནས་འཕྲིན་བཅོལ་བ་ལ་ཚེ་རིང་མ་ལ་འཕྲིན་བཅོལ་བཏང་བ་དང་དེ་ཚོ་ཧ་གོ་ཡོད་མ་རེད། ཨ་ནི་ག་འདྲས་དེ་བྱས་རེད། འདིའི་ཐོག་ནས་བཤད་པ་ཡིན་ན་ཨ་ནི་གཞི་ནས་ཤེས་པ་གཞན་དག་ཅིག་ཚུར་འཛུལ་ཡའི་སྐད་ཆ་དེ་བདེན་པ་ཡིན་པའི་ཕྱོགས་ལ་ཏོག་ཙམ་ཡོད་བསྡད་མཁན་འདྲ་པོ་འདུག་དེ་ནང་བཞིན་ད་ད་ལྟ་ང་ཚོ་དངོས་སུ་མཐོང་ཡ་ཡོད་བསྡད་པ་ད་ལྷ་འཛུལ་ཡའི་སྐད་ཆ་དེ་ཨ་ནི་གནས་ཆུང་ཆོས་རྒྱལ་ད་ལྷ་འཛུལ་བསྡད་ཀྱི་ཡོད་རེད་བ། ད་གང་ཅི་ལྷ་འཛུལ་བསྡད་མཁན་མང་པོ་ཞིག་ཡོང་གི་ཡོད་རེད། དེ་ཨ་ནི་ལྷ་ཟེར་ཡ་གི་ཤེས་པ་གཞན་དག་ཅིག་ད་ག་རེ་ཡིན་ན་མིན་ན་ཤེས་པ་གཞན་དག་ཅིག་ཨ་ནི་ཚུར་བེད་སྤྱོད་བྱས་པ་མ་ཡིན་ན། འོ་ན་ག་རེ་རེད། ད་དེ་ལ་འགྲེལ་བཤད་རྒྱག་དགོས་ཤིག་རེད་བ། དེ་ལབ་དུས་ཙ་ནས་ཡང་ན་རྫུན་མ་འཁྲབ་རེད། རྫུན་མ་འཁྲབ་མཁན་ཡོང་ཡོང་གི་ཡོད་རེད། དེང་སང་རྒྱ་གར་ལ་གོ་མ་སོང་དུས་བོད་དུ་སྐད་ཆ་མང་པོ་ཡོད་རེད། པཱ་ལགས་དེ་ཨ་ནི་ལྷ་བབས་མཁན་བྱས་ཨ་ནི་མ་གྲོངས་ཚེ་ལ་བུ་དེ་ལ་བསླབ་བྱས། ཨ་ནི་དེ་འདྲ་དེ་འདྲ་བྱེད་དགོས་རེད། དེ་འདྲ་དེ་འདྲ་བྱེད་དགོས་རེད། ཨ་ནི་རྐང་པ་རྩེ་དེ་བཙུགས་ན་པུས་མོ་འདར་སིག་རྒྱག་གི་རེད། ཨོ་དེ་འདྲ་དེ་འདྲ་ད་དེ་འདྲ་མང་པོ་ཞིག་བསླབ་པའི་སྐད་ཆ་ཡོད་རེད་ད། དེ་འདྲ་ཨ་ནི། ཨོ་དེ་འདྲའི་སྐད་ཆ་མང་པོ་ཡོད་རེད། ད་གང་ཅི། ཡང་ན་མེད་ན་ནི་རྫུན་མ་འཁྲབ་རེད་ལབ་དགོས་ཅིག་རེད། ཡང་ན་མེད་ན་ནི་ན་ཚ་འདྲ་པོ་ཅིག་རེད་ལབ་དགོས་ཅིག་རེད། གདོང་པ་དམར་མོ་འདྲ་ཅིག་ཆགས་སྐད་ཆ་འདྲ་མི་འདྲ་བཤད་ན་ཚ་འདྲ་པོ་ལངས་རེད་ལབ་དགོས་ཅིག་རེད། དེ་གཉིས་ཀ་ག་རེ་ལབ་པ་ཡིན་ནའི་ཏག་ཏག་ཅིག་ཏག་བདེ་པོ་མི་འདུག་ག་རེ་ཟེར་ན་རྫུན་མ་འཁྲབ་རེད་ལབ་དགོས་བྱུང་ནའི་ཏོག་ཙམ་ཁག་པོ་འདུག་ད་ད་གིན་དུས་ཚོད་གནས་ཚུལ་དེ་ཚོ་ངེད་ཀྱི་ཆེད་དུ་རྫུན་མ་འཁྲབ་རེད། དེ་ལབ་ཁག་པོ་འདུག་ད་རྫུན་མ་འཁྲབ་པ་ཡིན་ན་ད་གནས་ཆུང་དང་དགའ་གདོང་དང་དེ་ཚོ་ད་སྐུ་རྟེན་དེ་གིས་ད་རྫུན་མ་འཁྲབ་དགོས་རེད་བ། ཨ་ནི་ད་རྒྱལ་བ་རིན་པོ་ཆེ་ད་ཚར་མང་པོ་ད་ཐུག་གནང་གི་ཡོད་རེད། སྐད་ཆ་བཤད་ཀྱི་ཡོད་རེད། རྫུན་མ་འཁྲབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་མ་མཁྱེན་པ་ད་བྱེད་ཨ་ཡོང་། རྒྱལ་བ་རིན་པོ་ཆེ་ལྷ་རང་ཡིན་པ་ཡིད་ཆེས་གནང་གི་འདུག་ ད་རྫུན་མ་ཁྲ་རེད་ལབ་ཡ་དེ་ཏོག་ཙམ་ཁག་པོ་འདུག་གནས་ཚུལ་མང་པོ་ཅིག་གི་ཐོག་ནས། ད་ན་ཚ་རེད་ལབ་དགོས་ནའི་ཏོག་ཙམ་ཁག་པོ། སྐད་ཆ་དེ་ཚོ་འབྲེལ་ཆགས་པོ་ཞེ་པོ་བཤད་ཀྱི་འདུག་གནས་ཆུང་གི་རྩོམ་བཞག་རྒྱུ་དེ་འདྲ་འདུག་ཁ་ཐུག་དེ་བྱས་ནས་རྩོམ་རྒྱུ་དེ་འདྲ་རྩོམ་ཡག་པོ་འདུག་ཨ་ནི། དེ་འདྲའི་གི་ཐོག་ནས་བཤད་པ་ཡིན་ནའི་ན་ཚ་རེད། ཡང་ན་མེད་ན་ནི་ཨ་ནི་ཆོ་ག་བཏང་ཡོང་དུས་ཙམ་ནས་སླེབས་ཡོང་གི་འདུག་ཆོ་ག་བཏང་བ་དང་ན་ཚ་དེ་ཕོག་གི་རེད་ལབ་ནའི་ཏོག་ཙམ་ཁག་པོ་རེད་བ། ང་དུང་འདོན་པ་འདོན་བྱས་ན་ཚ་དེ་ཕོག་གི་རེད་ལབ། སོ་ད་འདི་ལ་གང་ཅིའི་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་ཀླད་པ་ལས་ལོགས་སུ་ཤེས་པ་ཟེར་ཡས་ཅིག་ཡོད་བསྡད་པ། དེ་ཡར་འཛུལ་མར་འདོན་བྱས་ཡོད་དེ་ངས་ཅིག་ད་ཏོག་ཙམ་ད་བསམ་བཏང་ཡས་ཡོད་པ་འདྲ་པོ་རེད།